སུད་སི་རྒྱལ་ས་ཇི་ནི་ཝར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཚོགས་འདུ་ཐེངས་58པའི་ཐོག་བོད་ནང་གི་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་སྐོར་ལ་གླེང་སློང་བྱས་ཡོད་པ་རེད། དེ་ཡང་ཟླ་བ་གོང་མའི་ཚེས་24ནས་ཟླ་བ་4པའི་ཚེས་4བར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཚོགས་འདུ་ཐེངས་58པ་འཚོགས་བཞིན་ཡོད་ཅིང་། ཕྱི་ཟླ་2པའི་ཚེས་28དེ་བོད་ཀྱི་ལོ་གསར་ཚེས་1གི་ཉིན། ཧེལ་སིང་ཀིའི་འགྲོ་བ་མིའི་ཐོབ་ཐང་ཐེབས་རྩའི་གོ་སྒྲིག་འོག་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཟུར་ཚོགས་ཤིག་ཚོགས་གནང་ཡོད་ཅིང་། སྐབས་དེར་ཧེལ་སིང་ཀིའི་འགྲོ་བ་མིའི་ཐོབ་ཐང་ཐེབས་རྩའི་པད་མ་བསྟན་འཛིན་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས། བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་བགྲེས་པ་བསྟན་འཛིན་ཆོས་སྐྱིད་ལགས་བཅས་བོད་པའི་བུད་མེད་ཁོང་གསུམ་ནས། རྒྱ་ནག་གཞུང་གིས་མ་བདག་བདག་བཟུང་འོག་ཏུ་ཡོད་པའི་བོད་ནང་གི་ཁོར་ཡུག་དང་འབྲེལ་ཏེ། བོད་ནང་གི་གཙང་ཆུ་དང་། ཆུ་གློག་ནུས་ཤུགས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་བཅས་ཀྱི་ཐོག་ལ་གཏམ་བཤད་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་58པ་དབུ་འཛུགས་གནང་བ་དང་བསྟུན་ནས། ཕྱི་ཚེས་24ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ། སུད་སི་དང་ལིག་ཏེན་སི་ཊེན་བོད་རིགས་ཚོགས་པའི་གོ་སྒྲིག་འོག་རྒྱ་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པར་ཞི་བའི་ངོ་རྒོལ་དང་། དེ་བཞིན་ཕྱི་ཟླ་2པའི་ཚེས་14ཉིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་དང་བོད་རང་བཙན་སློབ་ཕྲུག་ཚོགས་པ། བོད་དོན་ལས་འགུལ་བསྟི་གནས་ཁང་། ཡུ་རོབ་བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ཚོགས་པ་ཁག་གིས། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ཝོལ་ཀར་ཊརཀ་མཆོག་ནས། རྒྱ་ནག་གཞུང་གིས་བོད་ནང་མི་སེར་སྤེལ་ཡུལ་གྱི་གཏན་འཇགས་བཅའ་སྡོད་སློབ་གྲྭ་ཆེད་འཛུགས་བརྒྱུད་བོད་མིའི་ངོ་བོ་རྩ་མེད་བཟོ་བཞིན་པའི་སྲིད་བྱུས་དེ་ངེས་པར་རྟོག་ཞིབ་དང་སྦྲགས། གདུག་རྩུབ་ཅན་གྱི་སྲིད་བྱུས་དེ་དག་འཕྲལ་མར་མཚམས་འཇོག་ཆེད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འཕྲིན་ཡིག་ཞིག་ཕུལ་ཡོད་པ་མ་ཟད། དེ་འབྲེལ་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་བའི་ནང་། ལས་འགུལ་དེ་ད་ལྟའི་ཆར་བོད་མི་གཙོས་པའི་རྒྱལ་སྤྱིའི་ནང་གི་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་140ཙམ་དང་མི་གྲངས་350,000ལྷག་ནས་རྒྱབ་སྐྱོར་མཚན་རྟགས་བཀོད་གནང་ཡོད་པ་རེད་འདུག།